ཨོ་ཡ། ད་ང་ཚོ་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ད་རང་ཞོགས་ཀ་ཡར་ལངས་ཡོང་དུས་ལ། ལྷོ་ཁ་བསོད་ནམས་རྡོ་རྗེས་ཉེ་ལམ་9་13་ཚོགས་པའི་ཚོགས་གཙོ་ལ་སྐྱོན་བརྗོད། སྐྱོན་འཛུགས་ཟེར་འདུག་ཨ། སྐྱོན་འཛུགས་མ་རེད་ད། རྗེས་མ་སྐྱོན་བརྗོད་བྱས་པར་ད་ངས་སྐྱོན་འཛུགས་དང་ཚོགས་པའི་ལངས་ཕྱོགས་ཐོག་འགྲེལ་བཤད་ལོག་པ་བརྒྱབ་པའི་ཐད་ཚོགས་པའི་སློབ་སྟོན་པ་ནས་གསལ་བཤད་ཟེར་ཞིག་ང་ད་རང་ཞོགས་ཀའི་སྒྲ་སྒམ་དེ་འདུག་ད་སྒྲ་སྒམ་དེ་མ་ཉན་ཡིན། ཨ་ནི་ཐུགས་རྗེ་ཆེ་ལབ་ཡས་གཅིག་རེད། ག་རེ་ཟེར་ན། ང་ཚོ་བོད་ཀྱི་གཏམ་དཔེ་ལ་ག་རེ་ཡོད་རེད་ཟེར་ན། དགྲ་མིས་བསད་པའི་མགོ་ལག་ཁྱེར་བྱས་ནས་བྱ་དགའ་ལེན་ག་སླེབས་སོང་ཟེར་ཞིག་དགྲ་བོ་དེ་མིས་བསད་པ་རེད། ད་འདི་ཚོའི་གི་རིགས་དེ་ཁྲམ་པ་ཁྲམ་ནག་གི་ལས་ཀ་བྱེད་མཁན་འདི་ཚོའི་རིགས་དེ་འོ་འདི་བྱེད་ཀྱི་ཡོད་རེད་ད། བྱས་ཙང་ང་9་13་ཚོགས་པའི་གི་ལོ་རྒྱུས་དེ་ངས་ལྟ་ཡོད་རེད། མ་ལྟ་དེ་འདྲ་གང་ཡང་མ་རེད། ང་ག་2002་ལོ་ནས་བྱས་ནས་9་13་ཚོགས་པའི་གི་ཚོགས་མི་ཆགས་པ་རེད། 9་13་ཚོགས་པའི་གི་ཚོགས་མི་ཆགས་དུས་ལ་9་13་ཚོགས་པའི་གི་ཚོགས་མིའི་ནང་ལོགས་ལ་ངས་གང་བྱུང་མང་བྱུང་བྱས་ཡར་འཛུལ་བཞག་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། 9་13་ཚོགས་པ་ཟེར་མཁན་འདི་གི་གྲུབ་ཆ་དེ་ག་འདྲས་ཡིན་མིན་ངས་གཅིག་བལྟས་པ་རེད། གཉིས་པ་དེ་ཚོགས་པ་འདི་ཐོག་མར་བཙུགས་མཁན་སུ་དང་སུ་ཡིན་མིན་ངས་ལོ་རྒྱུས་ཁོ་རང་9་13་ཚོགས་པའི་ནང་ལ་ཡོད་པའི་གི་ལོ་རྒྱུས་འདི་ལོ་རྒྱུས་ཞིབ་ཚགས་ཅན་བལྟས་ཡིན། ལྟ་ཡོང་དུས་ལ་ད་ད་ལྟའི་གི་སློབ་དཔོན་ཡིན་ཟེར་མཁན་མི་འདི་ཡོད་མ་རེད། མི་འདི་གི་སྐད་དང་སྒྲ་གདངས་དང་ཚང་མ་ལ་ངས་ལྟ་ཡོང་དུས་ལ་ཁོ་མིང་བཤད་མི་འདུག་བ། འདི་ག་དེ་ལ་མི་འདི་ཕུར་པ་དཔོན་ཟེར་དེ་རེད་ཤག་ཕུར་པ་དཔོན་ཟེར་དེ། ད་ཕུར་པ་དཔོན་ཟེར་མཁན་འདི་9་13་ཚོགས་པ་ལ་འབྲེལ་བ་གང་ཡང་མེད་པ་ཅིག་ངས་བཤད་ཀྱི་ཡོད། ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་ན། 9་13་ཚོགས་པའི་ལོ་རྒྱུས་ནང་ལ་ང་9་13་ཚོགས་པའི་གི་ཁྲིམས་ཁང་གི་འགན་འཛིན་བྱས་ནས་ལོ་6་ཏག་ཏག་ཡི་གེ་ནང་ལས་ཀ་བྱས་ཡིན། འདིའི་ལས་ཀ་བྱས་པའི་བརྒྱུད་རིམ་ནང་ལ་མི་འདི་འདྲས་ཅིག་གིས་9་13་ཚོགས་པའི་ལ་སློབ་སྟོན་བྱས་བཞག་པ་དང་9་13་ཚོགས་པ་ཐོག་མར་བཙུགས་དུས་ལ་ལས་ཀ་བྱས་བཞག་པ་དེ་འདྲས་རྩ་བ་ཉིད་ནས་ཡོད་མི་འདུག་འདི་ག་འདྲས་ཅིག་འདུག་ཟེར་ན། ཕུར་པ་དཔོན་ཟེར་མཁན་འདི་རྡ་རམ་ས་སྒང་ལ་ཡ་དཀྲུག་མ་དཀྲུག་བྱེད་མཁན་གྱི་མི་ཅིག་ཡིན་པ་ཙམ་མ་ཚད་9་13་འདི་གཏོར་ཡས་ཀྱི་ཆེད་དུ། རྒྱལ་ཡོངས་བརྩོན་འགྲུས་ཚོགས་པ་ཟེར་ཅིག་གིས་སློབ་སྟོན་བྱས་བསྡད་དེ་ཤག་དེའི་སྐབས་དེ་ལ་ད་ངས་དེ་འདྲས་ཅིག་ཤེས་ཀྱི་ཡོད། མི་འདི་གི་བྱ་སྤྱོད། མི་འདི་གིས་གཅིག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རྡ་རམ་ས་ལ་ཡོད་པའི་གི་ད་འདི་སྤྱིར་བཏང་གི་ངས་འདི་བཤད་ནི་ལན་པོ་ཟེར་ཞེ་དྲག་ཡོད་མ་རེད། ཁམས་རིགས་ཀྱི་ནང་ལོགས་ལ་ཚོགས་པ་འགྲོ་བྱེད་ཁག་གཉིས་ཆགས་ནི་དེ་བྱེད་མཁན་གྱི་ཁམས་རིགས་ནང་ལ་ཡ་དཀྲུག་མ་དཀྲུག་བྱེད་མཁན་གཅིག་ཁོ་རང་ཡིན་པ་དེ་སྤྱི་ཚོགས་ནང་ལ་ཡོངས་གྲགས་ཅིག་ཆགས་ཤག་ཁམས་རིགས་ཀྱི་ཚོགས་པ་ཅིག་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ཡ་གི་ཚོགས་པ་དེ་ད་ཁམས་རིགས་མང་ཆེ་བརྒྱ་ཆ་80་ཡོད་པའི་གི་ཚོགས་པ་ཡང་དག་པ་ཅིག་འདུག་བ། དེའི་གི་ཁ་གཏད་ལ་མདོ་སྟོད་ཆོལ་ཁ་ཟེར་ཅིག་བཙུགས་བྱས་འདིའི་སློབ་སྟོན་པ་བྱས་བསྡད་མཁན་གྱི་གང་ཟག་ཅིག་རེད་ཤག་ད་འདི་ད་དེང་སང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་9་13་ཚོགས་པ་དེ་ད་ད་དུང་ཁོས་ལོ་རྒྱུས་འགྲེལ་བཤད་ལོག་པ་གཅིག་རྒྱོབ་ཡོང་གི་འདུག་ག་རེ་རྒྱོབ་ཡོང་གི་འདུག་ལབ་པ་ཡིན་ན། 9་13་ཚོགས་པ་ཁོས་ཐོག་མར་བཙུགས་དུས་86་ལོ་གསང་བའི་གི་ཚོགས་པ་ཕ་གིར་བཙུགས་ཡོད་རེད་ཟེར། 86་ལོ་ལ་ཁྱོད་ཚོགས་པ་བཙུགས་པ་ཟེར་ནས་བཤད་པ་ཡིན་ན་ཁྱོད་85་ལོ་ནས་ཁོ་རང་རྡ་རམ་ས་ལ་སླེབས་ཚར་བའི་མི་གཅིག་རེད། འདི་ད་ག་འདྲས་མི་ཧམ་པ་ཆེན་པོ་ཟེར་བའི་སྐད་ཆ་ག་རེ་དེ་བཤད་ཀྱི་འདུག་ཟེར་ན། ད་འདི་འདྲའི་གི་སྐད་ཆ་བཤད་ཐུབ་མཁན་གྱི་རྒད་པོ་ཅིག་རེད་ཤག་འདི་འདྲ་ཡིན་དུས་ལ་ང་རང་ཚོ་གི་བོད་པའི་མི་ལ་ཅིག་གི་ནང་ཆོས་ཀྱི་ཐོག་མར་ནས་སྐྱེས་པ་ནས་རྦད་དེ་ཕ་མ་སྤུན་མཆེད་ཡན་ཆད་ནས་ཅིག་གི་ཕ་མའི་གི་སློབ་གསོ་ནས་ཅིག་བྱས་ནས་ནང་ཆོས་ཀྱི་མི་ཅིག་ནང་སེམས་པ་ལ་ཅིག་འགྱུར་བ་ཕྱིན་ཅིང་ངོ་ཚ་ཡས་དང་ཅིག་ཟེར་ཡས་ཀྱི་སྐད་ཆ་ཅིག་ཡོད་རེད་བ། ད་མི་ལ་རྒྱུ་དག་དང་ཅིག་ཟེར་ཡས་ཅིག་ད་རྫུན་མ་རྦད་དེ་ཤུགས་ཆེན་པོ་དེ་འདྲ་བཤད་ཡས་ལ་དེ་འདྲའི་གི་ནུས་པ་མེད་མཁན་གྱི་མི་ཞིག་གང་ཟག་ཅིག་ཆགས་བསྡད་ཡོད་རེད་བ། ཐ་ན་སོ་སོའི་རྒྱལ་ཁབ་ཤོར་བ་རེད་དེ་ད་ཅིག་ད་དུང་ཅིག་དབུ་མ་ཡིན་ན་ཅིག་ཡིན་ཟེར་ང་རང་ཚོ་འགྲོ་ཐུབ་མཁན་གྱི་བོད་པ་ཅིག་དེ་ད་རྦད་དེ་སེམས་ཁམས་ལ་མིའི་རིགས་ཀྱི་སེམས་ཁམས་ལ་ལྟ་དུས་རྦད་དེ་ཡ་མཚན་གྱི་མི་རིགས་ཅིག་དེ་འདྲས་བཤད། ད་མི་རིགས་འདི་གི་ནང་ཁུལ་ལ་ད་རྦད་དེ་ངོ་ཚ་ཡ་བཞག་ནས་རྦད་དེ་སྐད་ཆ་འདི་འདྲས་བཤད། ད་ཚད་འདི་བར་དུ་སླེབས་ཚར་བ་རེད། ད་9་13་ཚོགས་པ་ང་ལོ་6་དེ་བར་9་13་གི་ཡིག་ཚང་ནང་ལོགས་ལ་མི་འདི་འདྲས་ཅིག་ཡོད་པ་རྩ་བ་ཉིད་ནས་མི་འདུག་མཐོང་ཡས་ཁོ་རང་མི་འདུག་ད་དེ་འདྲས་ཅིག་གི་རྦད་དེ་སློབ་སྟོན་ཡིན་པ་ཡིན། ད་ད་ལྟ་རྦད་དེ་སློབ་སྟོན་པ་ཆགས་ནས་དེ་ནི། འདི་ནོར་འཁྲུལ་ག་ནས་བྱུང་ཡོད་རེད་ཟེར་ན་9་13་གི་ཚོགས་པ་འདི་ཁྲིམས་མེད་ལུགས་མེད་ཆགས་པ་རེད། ལོ་གཉིས་གསུམ་གི་རིང་ལ་ག་རེ་བྱས་ལབ་ན་9་13་ཚོགས་པའི་གི་སྒྲིག་གཞིའི་ནང་ལ་དམངས་གཙོ་གཞི་བཞག་གི་དམངས་གཙོའི་ལམ་སྲོལ་ལྟར་རྒྱུན་ལས་ལོ་གཉིས་གཉིས་བྱས་ནས་དེའི་རྗེས་ལ་རྒྱུན་ལས་ལངས་རྒྱུ་མེད་པའི་ཁོ་རང་ཚོགས་པའི་སྒྲིག་གཞི་ཁོ་རའི་ནང་ཡོད་རེད། ད་རྒྱལ་ཐང་ཟེར་མཁན་འདི་ཚོ་ལོ་རྦད་དེ་12་ཙམ་འགྲོ་གི་ཡོད་རེད། ད་འདི་ཚོའི་གྲས་དེ་མ་ལོ་10་11་12་ཙམ་འགྲོ་གི་ཡོད་རེད། ད་དུང་ཡི་གེ་དེ་ཅན་ད་དུང་འདི་མ་ཚད་ཁོ་ལ་ད་ངོ་ཚ་ཡ་མེད་པའི་གི་ག་རེ་ཟེར་ན། ད་ལོ་ཕ་གིའི་རྒྱུན་ལས་འདེམས་ནས་ཡོངས་གྲགས་ནང་ལ་ཚོགས་གཙོ་འདི་ངག་དབང་འོད་འབར་ཕེབས་ཡོད་རེད་བཤད་ཚུལ་ཡོད་རེད། ཡིན་པ་ཡིན་ན་ཁོས་ཧམ་པ་བྱས་ནས་ཕ་གིར་བསྡད་ཡོད་རེད། ད་9་13་ཚོགས་པ་ཟེར་མཁན་འདི་བཙན་བྱོལ་སྤྱི་ཚོགས་ནང་ནས་ཀྱི་ཞབས་འདྲེན་ཆེ་ཤོས་ཞུ་ཡས་ཀྱི་དུས་ཚོད་དེ་འདྲས་ཅིག་བཟོས་བཞག་པ་རེད། ད་འདི་ཚོགས་པ་རྩ་ཆེན་པོ་འདི་གང་ཟག་འདི་འདྲས་ཅིག་གླེང་ནས་གང་ཟག་འདི་འདྲས་ཅིག་གླེང་ནས་སྤྱི་ཚོགས་དཀྲུག་ཡས་ཀྱི་འཁྲུག་རྐྱེན་བཟོ་ཡས་ཀྱི་རྒྱུ་ད་བེད་སྤྱོད་བྱས་ཏེ། ད་ལྟ་རྦད་དེ་བེད་སྤྱོད་ལོག་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་འགྲོ་དུས་ལ་ངས་ཚོགས་པའི་ལངས་ཕྱོགས་དང་ཁ་ཕྱོགས་དང་བསྟུན་ནས་ཚོགས་པའི་གི་ཚོགས་གཙོ་འདི་གིས་འགྲིག་གི་མི་འདུག་ཟེར་ནས་ངས་སྐྱོན་བརྗོད་བྱས་ཡོད་རེད་མ་གཏོགས་སྐྱོན་འཛུགས་བྱས་ཡོད་མ་རེད་ད། སྐྱོན་འཛུགས་དང་སྐྱོན་བརྗོད་གཉིས་ལ་ངེས་པར་དུ་ཁྱེད་རང་ཡག་པོ་ཅིག་ཤེས་དགོས་ཀྱི་རེད། ད་སྐྱོན་བརྗོད་ཟེར་མཁན་དེ་ད་ད་ལྟ་ཁྱེད་རང་གིས་བྱས་ཡོང་གི་རེད། ཁྱེད་རང་ཚོགས་པ་འདི་ལ་ཇུས་གཏོགས་སྤུ་ཙམ་མེད་པ་ཁྱེད་རང་གིས་ཁྲལ་ག་ཚད་རྒྱོབ་ཡོད། ཚོགས་པ་འདི་ལ་ང་ཁྲལ་རྒྱོབ་ཅན་དེ་ཡོད་རེད། ད་ཚོགས་པ་འདི་ལ་ཁྲལ་རྒྱོབ་ཅན་དེ་མཁན་གྱི་གང་ཟག་ཅིག་གིས་ད་ལྟ་ཚོགས་པ་འདི་གའི་གི་ཚོགས་གཙོས་འགྲིག་གི་མེད་ན་ང་འགྲིག་གི་མི་འདུག་སྤྱི་ཚོགས་འདི་གའི་སྒང་ལ་འགྲིག་གི་མི་འདུག་བཤད་ཆོག་པའི་གི་ཐོབ་ཐང་ཆ་ཚང་ཡོད་རེད། འོ་འདི་གཅིག་རེད། ད་ད་རང་ཞོགས་ཀས་ངས་འདུག་སེ་ལྟ་ཡོང་དུས་དེ་འདྲས་ཅིག་ད་ཕུར་པ་དཔོན་ཟེར་མཁན་འདི་གའི་གི་སྤྱི་ཚོགས་རྡ་རམ་ས་གི་སྤྱི་ཚོགས་ལ་ད་རྦད་དེ་ག་རེ་ཟེར་དགོས་རེད། ད་ཁེ་ཕན་ག་པར་འདུག་གས་ལྟ་ནས་ཁེ་ཕན་གཅིག་པུ་ལྟ་བ་ཙམ་མ་ཡིན་པ། སྤྱི་ཚོགས་ག་པར་དཀྲུག་ཤིང་གི་དེ་སྤྱི་ཚོགས་ག་པར་འཁྲུག་གི་ཡོད་ན་དེའི་གི་ཡི་གེ་ནང་ལ་མི་འདི་གཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་རྡ་རམ་ས་ནང་ལོགས་ལ་ཡོངས་གྲགས་རེད། ངས་འདུག་སེ་བྱས་ནས་བཤད་མི་དགོས། ཡོངས་གྲགས་ཁོ་རང་མཁྱེན་གསལ་རེད། ད་མི་མང་པོ་ཅིག་ད་དེ་རིང་ཁོའི་གི་སྐད་འདི་ཕུར་པ་དཔོན་ཟེར་དེ་སྐད་རེད་ཤག་འདི་ཡིན་དུས་ལ། ད་ཕུར་པ་དཔོན་ཟེར་མཁན་འདི་གིས་ཀྱི་ལོ་རྒྱུས་ངས་བཤད་མི་དགོས། མདོ་སྟོད་རྒྱ་ཆེ་མི་མང་གིས་ཡོངས་སུ་རྫོགས་པ་ཤེས་ཀྱི་རེད། ཁོ་མདོ་སྟོད་ཀྱི་མི་གཅིག་རེད། དེ་ཙམ་མ་ཚད་ད་93ཚོགས་པའི་གི་ང་ལོ་6རྒྱུན་ལས་བྱས་པ་རེད། ལོ་6ནང་ལ་ཁོས་བྱས་བཞག་པའི་གི་བྱ་གཞག་སྤུ་ཙམ་མེད་པ་གཅིག་ལ་ཁོ་སློབ་སྟོན་པ་ཡིན་ཟེར་ད་དེ་རིང་འདི་འདྲ་ཅིག་ཐོན་ཡོང་གི་ཡོད་རེད་ད། འདི་དངོས་གནས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཁྲིམས་མེད་ལུགས་མེད་ཚ་ཐག་ཆད་པའི་གི་འདི་ཅིག་རེད་ད། ད་འདི་དངོས་གནས་བྱས་ན་ང་ཚོ་ཚང་མས་ལབ་ཀྱི་ཡོད་རེད་བ། ད་དམངས་གཙོ་གསོལ་རས་གནང་བ་ཟེར་བ་དེ་དམངས་གཙོ་གསོལ་རས་གནང་ཙང་ད་རྦད་དེ་དམངས་གཙོའི་གི་རིན་ཐང་དེ་ཤེས་ཀྱི་མེད་པའི་གི་ད་རྟགས་མཚན་གསལ་པོ་ཞེ་པོ་ཅིག་རེད། ད་འདི་ཚོའི་གྲས་ཅིག་བྱེད་སྟངས་ཅིག་འདུག་ག་དངོས་གནས་དྲང་གནས་ཀྱི་དམངས་གཙོའི་གི་ད་ཅིག་ལྟ་གྲུབ་དང་དམངས་གཙོའི་གི་ལངས་ཕྱོགས་དམངས་གཙོའི་གི་འགྲོ་སྟངས་དེ་ཚོ་དམངས་གཙོ་ཟེར་དེ་ཁྲིམས་དང་སྒྲིག་གཞི་ལ་བསྟུན་ནས་འགྲོ་དགོས་ཀྱི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད། ད་ཁོ་ཚོ་རང་སྣང་གང་ཤར་བྱས་བྱས་ད་ཚོགས་གཙོ་ངས་བྱེད་ཀྱི་ཡིན་ཟེར་ལངས་ཀྱང་93དབང་སྒྱུར་བྱས་བསྡད་ཡོད་རེད། དེ་ཙམ་མ་ཚད་93ཆབ་སྲིད་བཙོན་ཟུར་དེ་གས་གང་གས་ཀྱི་སེམས་ཁམས་ནས་ཡོད་པའི་གི་ཁོ་རང་ཚོ་གི་ད་ཡུན་རིང་སྐུ་ལས་བསྐྱོན་ཅིང་ཡུན་རིང་ལྟ་གྲུབ་ཅིག་འཁྱེར་ཅིང་བྱས་བཞག་པའི་གི་བྱ་གཞག་ལ་ནག་བསུབ་བཏང་གི་ཡོད་རེད། ད་འདི་ཚོ་ཡར་སླེབས་ཅན། ད་འདི་ཚོའི་སྒང་ལ་དངོས་གནས་དྲང་གནས་ཀྱི་ང་ཙམ་མ་ཡིན་པ་93ཚོགས་པའི་གི་ལས་བྱེད་མང་པོས་བསམ་འཆར་མང་པོ་ཡོད་སྲིད་ཀྱི་རེད། ད་ཡིན་པ་ཡིན་ནས་ད་དེ་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་རྦད་དེ་ད་ཉོབ་ནས་འདི་ཚོ་ད་ཡོད་འདི་ཚོའི་གི་བྱེད་སྟངས་ལ་ད་རྦད་དེ་ཞེན་པ་ལོག་བྱས་ནས་དེ་ནི་དངོས་གནས་དྲང་གནས་ཀྱི་འཛམ་གླིང་ནང་དེ་འདྲས་འདུག་ཨ། ཞེན་པ་ལོག་བྱས་ནས་དེ་ཤེས་ཡོན་ཅན་དང་འཇོན་ཐང་ཅན་གང་གས་ཁ་ཁུ་སིམ་མེའི་ཁ་ལ་ད་ཅིག་ཁུ་ཁ་གཏད་བྱས་ཅན་ཁེར་གཏད་བྱས་ཅན་དེ་ངན་དེ་འདྲས་མང་ཆེ་ཆགས་འགྲོ་གི་རེད། མི་འདི་ཚོའི་གི་བྱེད་སྟངས་དང་མི་འདི་ཚོའི་གི་ད་ཅིག་སྤྱི་ཚོགས་སྒང་ལ་ཅིག་ཁྲིམས་མེད་ལུགས་མེད་ཟེར་དེ་བྱེད་སྟངས་དེ་འདྲས་རེད། ཁྲིམས་མེད་ལུགས་མེད་ཟེར་དེ་ག་རེ་ཟེར་ན། ལུང་པ་གཅིག་གི་ནང་ཡིན་ན་ལུང་པ་དེ་གའི་གི་ཁྲིམས། ད་ཚོགས་པ་གཅིག་གི་ཚོགས་པ་སྐྱིད་སྡུག་གཅིག་གི་ནང་ཡིན་ན་ཚོགས་པ་སྐྱིད་སྡུག་དེ་གའི་གི་ཁྲིམས་ཁུག་རེད་མ་གཏོགས། ཚོགས་པ་སྐྱིད་སྡུག་ནང་ལོགས་ལ་ང་དཔོན་པོ་ཡིན་ཟེར་ནས་གང་བྱུང་མང་བྱུང་བྲིས་གང་བྱུང་མང་བྱུང་བཤད་དེ་འདྲས་བྱས་བསྡད་པ་ཡིན་ན། ད་དེ་ལ་ཁྲིམས་མེད་ལུགས་མེད་ལབ་དགོས་རེད། ད་དཔེ་ཆ་བཞག་ན་ད་ལྟ་རྒྱལ་ཐང་ལྟ་བུ། 93ཚོགས་པ་རྩ་ཆེན་པོ་འདི་དངོས་གནས་དྲང་གནས་ཀྱི་ད་འདིའི་གི་ལངས་ཕྱོགས་དང་འདིའི་གི་ལས་དོན་བརྩམས་ཆོས་ཡོངས་སུ་རྫོགས་པ་ལས་འགལ་བའི་གི་ད་དེ་འདྲ་མི་འདྲ་18བྱེད་ཀྱི་ཡོད་རེད། ད་འདི་ཚོས། ད་འདི་ཚོའི་གི་གྲས་དེ་ལ་གཅིག་ནས་ད་ཤེས་ཡོན་ཡོད་མ་རེད། ཤེས་ཡོན་མེད་སྐྱོ་གི་མི་དེ་འདི་འདྲས་བྱེད་ཀྱི་ཡོད་རེད། ད་རྦད་དེ་གང་བྱུང་མང་བྱུང་བྱས་ང་རང་ཚོ་གི་ལབ་གི་ཡོད་པ། སྨྱོན་པའི་ལག་པ་གྲི་དྲན་ཕ་མ་བསད་ཟེར་མཁན་ནང་བཞིན་གྱི་ཁོ་གི་ལག་པ་ལ་ཚོགས་པ་སྤྲད་བཞག་རེད། དེ་གི་ཚོགས་པ་ལ་ད་ཕ་ཚོགས་པའི་གི་ལངས་ཕྱོགས་དང་ཁྲིམས་སྒྲིག་གཞི་གང་གས་རྦད་དེ་འགལ་བྱས་ལས་ཀ་བྱས་བྱས་འདི་ནི་འོ་དེ་ལ་སྨྱོན་པའི་ལག་པ་གྲི་དྲན་ནས་ཚོགས་པ་ལ་ད་རྦད་དེ་གཏོར་སྐྱོན་བཏང་ཟེར། འོ་འདུག་སེ་གཏོར་སྐྱོན་བཏང་པ་རེད། འོ་ཡ་ད་འོ་འདི་འདྲས་ཅིག་བཤད་འདོད་བྱུང་སོང་། ལགས་སོ། ཨ་ནི་ངའི་གི་སྐད་འདི་ཁོ་ཚོ་ལ་འཕྲོད་པ་འདི་གསལ་པོ་ཅིག་རེད་ཤག་འདི་ང་ཅིག་འགྲིག་སོང་བསམ་བསམ་འདྲ་ཅིག་འདུག་ངས་ཉེ་ཆར་93ཚོགས་པའི་གི་རྒྱལ་ཐང་བླ་མ་ལ་ངས་རྒྱལ་ཐང་བླ་མ་ཟེར་མཁན་འདི་བླ་མ་ཡང་དག་པ་ཅིག་མིན་པ་ལ་ཁོ་རང་ཚོ་ཆོས་པ་མང་པོ་ཅིག་གི་རྒྱལ་ཐང་མི་རང་མང་པོ་ཅིག་གིས་ཁོས་བླ་མ་ལ་བཙན་འཛུལ་བྱེད་ཀྱི་ཡོད་རེད། ཁོ་རང་བླ་མ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། འདི་ཞབས་འདྲེན་མང་པོ་ཞུས་བསྡད་ཡོད་རེད། ཞུ་གི་ཡོད་ས་རེད་ཤག་ཁོ་ག་རེ་ཟེར་ན་ཡིད་མ་རྡ་རམ་ས་ལ་ངས་ཐེངས་མང་པོ་མཐོང་དུས་ལ་ཁོ་ཁེར་སྡོད་རེད། ཁོ་གང་བྱུང་མང་བྱུང་བྱས་བསྡད་དུས་ལ་ཨ་ནི་མིས་བརྩི་གི་ཡོད་ས་མ་རེད་ན། སོ་སོ་གི་ཁྱབ་ཁོངས་ནས་བརྩི་གི་མེད། ད་ང་ཚོ་93གི་མི་རྫོགས་ནས་93གི་ཡི་གེ་རྒྱུན་ལས་དང་དེ་འདྲས་ཐ་མ་ད་མི་བྱེད་མཁན་པའི་ཤེས་ཡོན་ཅན་དེ་ཚོ་ཚང་མ་ཟུར་ལ་བསྡད། ཨ་ནི་འདི་ད་མི་འདི་ཚོ་གང་བྱུང་མང་བྱུང་བྱེད་ཡས་མང་དྲགས་ཏེ་ཧམ་པ་བཤད་བཙན་འཛུལ་བྱས་ཅན་བསྡད་དེ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡི་གེ་ནང་ལ།